ཨོ་རྣམ་པ་ཚོ། ང་ཚོ་བོད་རིགས་སྤུན་ཟླ་ཤ་ཁྲག་གཅིག་པ་ཡོངས་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་ད་རིང་ངེད་ཀྱི་གསལ་བཤད་ད་གལ་ཆེན་ནང་ནས་དོན་ཆེན་དེ་ཡང་བསྐྱར་ཅིག་ནན་ཏན་བྱས་བྱས་དྲན་གསོ་འདྲ་མ་སོང་ན། དོན་ཚན་39་འདི་སྒང་ལ་ཅིག་རོབ་ཅིག་ཞུས་ན་བསམ་ཟེར་བ། རྣམ་པ་ཚོ་མི་མང་དེ་ཚོ་གི་བསམ་བློ་བཏང་སྟངས་དང་དེ་འདྲས། ད་ང་ཚོ་འདས་པའི་གི་བརྒྱུད་རིམ་ནང་ལ་ཡ་གྲོས་ཚོགས་ད་ལྟ་ཨ་ནི་17་པ་དེ་གི་ནང་ལོགས་ལ་ཡ་ད་བགྲོ་གླེང་དེ་ཚོ་ད་ལྟ་ག་ལ་གང་འཚམ་དེ་འགྲོ་བསྡད་ཡོད་རེད། ཡིན་ནའི་ད་རྣམ་པ་ཚོ་ག་འདྲས་འདྲ་བོ་ཞིག་དགོངས་ཀྱི་འདུག་ད། ད་རིང་འདི་ལ་ཡ་ད་ཅིག་ལས་རིམ་རྣམ་གཞག་སྒང་ལ་ཞུ་ཞུ་ད་གས་འགྲོ་ཡས་གས་མཐོང་མ་སོང་རོ། ཚང་མ་གསལ་བཤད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 ་རྐྱང་རྐྱང་སྒང་ལ་ཨ་ནི་དུས་ཚོད་མང་ཤོས་ཅིག་འགྲོ་བའི་གི་ཚོར་བ་འདྲ་བོ་ཅིག་བྱུང་སོང་རོ། རྣམ་པ་ཚོ་ག་འདྲས་བྱུང་ཡོད་ན་མཁྱེན་གྱི་རོ། ད་ང་རང་ཚོ་དོན་ཚན་39་འདི་ད་ཕྱོགས་གཅིག་ནས་རྣམ་པ་ཚོ་མི་མང་མང་པོ་ཅིག་ག་རེ་ཟེར་གྱི་ཡོད་རེད་ལབ་ན། དོན་ཚན་39་འདི་གལ་ཆེན་པོ་ཅིག་བརྩི་གི་ཡོད་རེད། རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། དོན་ཚན་39་འདི་སྤྱི་འཐུས་ཀྱི་གྲོས་ཆོད་བཞག་བཞག་རྒྱུ་ཅིག་གིས་ད་འདི་གྲོས་ཆོད་འདི་ཁྲིམས་ལག་བསྟར་ཆགས་རེད་བ། འདི་ཁྲིམས་འདི་བརྩི་གི་ཡོད་མ་རེད་ད། ཕྱོགས་གཅིག་གིས་ད་ལྟ་ད་དེ་གནས་སྟངས་འདི་འདྲ་ཆགས་བསྡད་ཡོད་རེད་རོ། ཨ་ནི་ད་ལྟ་ཁྲིམས་པ་གཉིས་ལ་ཨ་ནི་ད་མ་འོངས་པ་གི་དངུལ་གླ་ཕོགས་ཡིན་ན་རེད། འཛིན་སྐྱོང་གི་འགྲོ་སྟངས་ཚང་མ་བཀག་བཞག་རེད་ད། གནད་འགག་ཆགས་བསྡད་ཡོད་རེད། ད་འདི་ང་ཚོས་ཀྱི་གཡོལ་ནས་གཡུགས་ནས་འདི་འདྲ་བྱས་བྱས་བཞག་པ་ཡིན་ན། འགྲིག་འགྲོ་རེད་འགྲིག་འགྲོ་རེད་ལ་གཡུགས་ནས་བཞག་པ་ཡིན་ན། མ་འོངས་པ་ལ་ང་རང་ཚོ་གི་ད་ལས་ཡ་འདི་ལས་མང་ང་བསྡད་ཡོད་རོ། ང་རང་ཚོ་གི་གཞུང་འདི། ཨ་ནི་ཁྲིམས་ག་འདྲས་འཁྱེར་གས། དྲི་བ་གཅིག་འདི་རེད། མ་འོངས་པ་ལ་ཁྲིམས་འཆར་སུས་ཀྱིས་བཟོ་གི་རེད། བཟོས་ནས་སུས་ཀྱིས་བརྩི་འཇོག་བྱེད་ཀྱི་རེད། དྲི་བ་གཉིས་རེད་འདི། འདི་གནད་འགག་གཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ཁ་ཤས་ཀྱིས་ག་རེ་དགོངས་ཀྱི་ཡོད་རེད་ཟེར་ན། མི་མང་ཁ་ཤས་ཀྱིས་ད་འདི་རྙོག་དྲ་རེད་བཞག་ཤིག་ད་འདི་ཚར་ཚར་རེད་ད་བཞག་ཤིག་ལབ་པ་ཡིན་ན། འདི་ལ་རྙོག་དྲ་རྒྱབ་ལ་མང་པོ་ཅིག་ཡོད་རེད་ད། མང་པོ་ཅིག་ཡོད་རེད། འཁོན་བསྡད་ཡོད་རེད། གཅིག་གིས་གཅིག་ལ་འཁྲི་ཐག་བརྒྱབ་བསྡད་ཡོད་རེད། ང་ཚོ་གིས་མ་མཐོང་བ་མང་པོ་ཅིག་ཡོད་རེད་ད། མ་འོངས་པ་ལ་ཡོང་ཡ། ད་འདི་ཚོ་ང་ཚོ་ག་འདྲས་གནང་གས། འཛམ་བུ་གླིང་འདི་གི་ནང་ལོགས་ལ་ཁྲིམས་ཀྱི་འོག་ནས་གནས་ཀྱི་ཡོད་རེད་ད། ཁྲིམས་ཀྱི་འོག་ནས་འགྲོ་གི་ཡོད་རེད། འཛམ་བུ་གླིང་འདུག་སེ་གནས་ཀྱི་ཡོད་རེད། ཡིན་ན་ང་ཚོའི་གི་སྐྱབས་བཅོལ་འདི་དཔེ་མ་སྲིད་ཀྱི་དམིགས་བསལ་རེད་ད། ཁྲིམས་ཀྱི་འོག་ལ་འགྲོ་གི་མ་དགོས་པ་འདྲ་བོ་ཅིག་ཆགས་བསྡད་འདུག་ད་ཁ་ཤས་འདི་དགོངས་སྲིད་ཀྱི་རེད། ཡང་ཅིག་ད་ལྟ་ང་རང་ཚོ་སྤྱི་འཐུས་ཕྱེད་ཀ་དགོངས་དག་སྤྱི་འཐུས་ཕྱེད་ཀ་གི་འདི་དགོངས་སྲིད་ཀྱི་རེད་ད། ད་འདི་ད་ཆོ་ཡོད་མ་རེད། ང་ཚོ་གྲོས་ཆོད་འདིའི་སྒང་ལ་ད་ཅིག་གི་མེད་པ་བཟོས་བཞག་ན་ཡང་མིན་ན་ཅིག་ད་དེ་འདྲའི་གཡུག་བཞག་ན་ཡག་གི་རེད། གྲོས་ཆོད་འདིའི་སྒང་ལ་སྐད་ཆ་མ་གླེང་ན་ཡག་གི་རེད་བསམ་གི་ཡོད་རོ། འདི་བསམ་པ་ཡིན་ན། ད་འདི་ང་རང་ཚོ་གི་རྙོག་དྲ་མང་པོ་ཞིག་བསྡད་པའི་གི་ད་ལྟ་མང་པོ་ཅིག་ཡོད་པ་འདི་མ་ཡིན་པ། ཨ་ནི་ག་རེ་ལབ་དགོས་རེད་ད། ལམ་ཁ་ཡོད་རེད་ད། ལམ་ཁ་ཡོད་རེད་ད། ལམ་ཁ་དེ་ག་རེ་སྟོན་དགོས་རེད་ལབ་ན། ད་རིང་གྲོས་ཆོད་39་དེའི་སྒང་ལ་ཡིན་གཅིག་མིན་གཅིག་རེད་བ། རྣམ་པ་ཚོ་གིས་ད་འདི་སྒང་ལ་ཅིག་ཡང་གསུམ་ཆ་གཉིས་ཚང་མ་ཚང་ལབ་ཡ་ད་འདི་འདྲའི་ཆགས་པ་ཡིན་ན། ཁ་ཤས་ཀྱིས་འདི་བསམ་གྱི་ཡོད་ཀྱི་རེད་ད། སྔོན་མ་ནས་འགྲོ་བསྡད་ཡོད་རེད་ད། བཞག་བཞག་ན་མ་གཏོགས་འདི་རྙོག་དྲ་མང་པོ་ཆགས་ཀྱི་ལབ་ན་ཆགས་ཀྱི་མ་རེད། ཁྲིམས་ཀྱི་འགྲོ་སྟངས་རྒྱ་གར་གྱི་ཁྲིམས་ཀྱི་ནང་ལ། དེ་འདྲས་ད་ལྟ་ང་རང་ཚོ་གི་དེ་འདྲས་དམ་འབུལ་སྒང་ལ་རྙོག་དྲ་ད་ང་ཚོ་དམ་འབུལ་སྒོ་ནས་ཞུ་དགོས་ཆགས་ཀྱི་རེད། གཅིག་འདི་རེད་རོ། ཡིན་ནའི་སྔོན་མ་ནས་ད་ལྟ་བར་དུ་འགྲོ་བཞག་རྒྱུ་དེ་རྩིས་མེད་བཏང་གི་རེད་ལབ་ན་རྩིས་མེད་ཆགས་ཀྱི་ཡོད་མ་རེད། ད་གྲོས་ཚོགས་ནང་འགྲོ་སྟངས་བྱས་པ་ཡིན་ན་སྔོན་མ་ཡོད་རེད། དེ་འདྲས་ད་ལྟ་རྒྱ་གར་གྱི་ཁྲིམས་ནང་ལ་ཁོ་རང་ཡོད་རེད་ད་འདི་རོ། དམ་འབུལ་ཞུ་བའི་ཉིན་མོ་དམ་འབུལ་འདི་ཡང་བསྐྱར་ཅིག་ཞུས་ནས་ཡང་ཁོ་ཁྲིམས་ཆགས་འགྲོ་གི་རེད། བྱེད་དུས་སྒང་ལ་ཨ་ནི་སྤྱི་འཐུས་མང་པོ་ཅིག་ཡང་འདི་སྒོམ་སྲིད་ཀྱི་རོ། ད་འདི་གྲོས་ཆོད་འདི་སྒང་ལ་གཞིས་ཀ་བྱས་ན་ཨ་ནི་ང་ཚོ་ཚང་མ་ད་ རྩིས་མེད་ཆགས་ཀྱི་རེད་བསམ་བྱས་ཡང་བཞེས་སྲིད་ཀྱི་རེད་བ། འདི་ཁྲིམས་ཀྱི་འགྲོ་སྟངས་བྱས་ན་རྩིས་མེད་ཆགས་ཀྱི་ཡོད་མ་རེད་རེད་བ། དམ་འབུལ་དེ་ཡང་བསྐྱར་བཞེས་དགོས་ཀྱི་རེད། ཨ་ནི་39དེ་མེད་པ་བཟོས་ཚར་ན། ཡང་མིན་ན་འདི་གཅིག་ད་ག་འདྲ་ལག་བསྟར་བྱེད་དགོས་ཀྱི་རེད། འདི་ཡང་བསྐྱར་ག་འདྲ་རི་སེཊ་ག་འདྲ་བྱེད་དགོས་ཡོད་ན་འདི་བྱས་བྱས་ཨ་ནི་ཁྲིམས་ཡང་བསྐྱར་དམ་འབུལ་ཞུ་དགོས་ཀྱི་རེད། འདི་གཅིག་ཆགས་ཀྱི་ཡོད་རེད། རེད་བ། དེ་ནས་སྔོན་ལ་བསྡད་བཞག་རྒྱུ་འདི་རྩིས་མེད་ཆགས་ཀྱི་ཡོད་མ་རེད། རེད་བ། མཇུག་སྐྱོང་ནས་འགྲོ་གི་ཡོད་རེད། ཡིན་ནའི་ཁྲིམས་ཀྱི་ཐོག་ནས་གཙང་མ་ཆགས་དགོས་རེད་བ། ད་འདི་ཁྲིམས་ཀྱི་ཐོག་ནས་གཙང་མ་ཆགས་དགོས་རེད། ད་ད་ལྟ་གི་འདི་ལ་ང་རང་ཚོ་གྲོས་ཆོད་39གཙང་མ་མ་ཆགས་པ་ཡིན་ན་ཁྲི་ཐག་མང་པོ་ཅིག་བརྒྱབ་བཞག་ཡོད་རེད། ད་སྒང་ནས་ཁྲིམས་དཔོན་ནས་བྱས་རེད་བ། མ་ང་རང་ཚོ་སྤྱི་འཐུས་ནས་བྱས་མ་ཨ་ནི་འདུག་སེ་བྱས་བྱས་ཁྲི་ཐག་བརྒྱབ་བསྡད་ཡོད་རེད་བ། ཨ་ནི་མ་འོངས་པ་ལ་ང་ཚོ་ཁྲིམས་ག་འདྲ་བཟོ་གས། འདི་གཅིག་རེད། གཉིས་པ་འདི་ད་ལྟ་དོན་ཚན་39གི་མཉམ་དུ་ལ་སུ་མོ་ཊོ་ཟེར་མཁན་འདི་ཁྲིམས་འཆར་ནང་ལ་ཨ་ནི་ང་རང་ཚོ་གི་འདི་ནང་ལ་འཁྱེར་དགོས་འདུག་འཁྱེར་དགོས་ཡོད་ན་ག་རེ་གྲོས་འཆར་བཞག་གས། འདི་སྒང་ལ་ཡིན་གཅིག་མིན་གཅིག་ལག་བསྟར་མ་བཏང་བ་ཡིན་ན་མ་འོངས་པ་ལ་སུ་མོ་ཊོ་ལབ་ཡ་འདི་ང་ཚོ་གཞི་མེད་རྒྱུ་ཅིག་ཆགས་འགྲོ། ཁྲིམས་མེད་རྒྱུ་ཅིག་ཆགས་འགྲོ་རེད། ཁྲིམས་མེད་ལུགས་མེད་ཆགས་འགྲོ་རེད། ཁྲིམས་མེད་རྒྱུ་ཆགས་འགྲོ་རེད། སུ་མོ་ཊོ་ལབ་ཡ་འདི་བེད་སྤྱོད་ག་འདྲ་ཅིག་ལ་བཏང་དགོས་རེད་ཟེར་ལབ་པ་ཡིན་ན། དཔེར་ན་ཉེ་ཆར་ཆ་བཞག་པ་ཡིན་ན་རྒྱ་གར་ནང་ལ་ད་ལྟ་ཏོག་དབྱིབས་ཀྱི་ཨ་ནི་འདི་སྐབས་ལ་ལོག་ཌའུན་ཆགས་རེད། བཀའ་རྒྱ་འདི་ཀམ་པི་ལིཊ་ལོག་ཌའུན་ཆགས་དུས་སྒང་ལ་ཨ་ནི་བི་ཧར་ནས་ཨ་ནི་ལེ་བར་མང་པོ་ཅིག་ཨ་ནི་ལས་ཀ་བྱེད་བྱས་ལུང་པ་ཁོ་ཚོ་བི་ཧར་ནས་ཐག་རིང་པོ་ལྡི་ལི་ནས་ཡར་པན་ཇབ་ཕྱོགས་ལ་འགྲོ་གི་ཡོད་རེད། ལས་ཀ་བྱེད་ག་ད་འདི་ཚོ་སྐར་མ་གཅིག་ཞོག་ཨོ་ཁེ། ད་ཁོ་ཚོ་ལེ་བར་མང་པོ་ཅིག་ལམ་ཁ་ལ་འགག་མོ་ཊ་མེད། ཟ་ཡ་འཐུང་ཡ་མ་རག་ཆུ་མ་རག་བྱས་བྱས་མྱངས་རོགས་མང་པོ་ཅིག་ཞེ་པོ་མྱངས་རོགས་ནང་མི་མང་པོ་དེ་འདྲ་ད་དཔེ་ཀི་ལོ་མི་ཊར་སྟོང་ཕྲག་མང་པོ་འགྲོ་འདུག་ཁོང་ཚོ་སྟོང་ཕྲག་ཁོ་རང་འགྲོ་འདུག་བརྒལ་ནས། བྱེད་དུས་ག་ལ་དཀའ་ངལ་འཕྲད་དུས་ག་ལ་ལམ་ཁའི་བར་ལ་ཨ་ནི་རྒྱ་གར་གཞུང་གིས་ད་ལྟ་ཁྲིམས་ཀྱིས་ཨ་ནི་སུ་མོ་ཊོ་བཏང་རེད། སུ་མོ་ཊོ་དེ་ག་རེ་བཏང་རེད་ཟེར་ལབ་པ་ཡིན་ན། ད་ལྟ་ལྡི་ལི་གཞུང་ལ་འཕྲལ་དུ་ཁོ་ཚོ་ལ་ཟ་ཡ་འཐུང་ཡ་དང་ཊེན་སི་པོར་ཊེ་ཤན་འགྲིམ་འགྲུལ་འཕྲལ་དུ་ང་ཚོ་རོགས་པ་བྱེད་དགོས་ཡོད་ཟེར་བྱས་སུ་མོ་ཊོ་བཏང་རེད། སུ་མོ་ཊོ་ལབ་ན་བཏང་སྟངས་དེ་དེ་འདྲ་ཅིག་ལ་ཆགས་ཀྱི་ཡོད་རེད། གནད་འགག་གཅིག་བྱས། ཡང་སྔོན་མ་ད་ལྟ་བཙོན་པ་སྐད་གྲགས་ཆེན་པོ་ཞེ་པོ་བྱུང་རེད་སྔོན་མ། ཁོ་བཙོན་ཁང་ནང་ལ་གདུག་རྩུབ་ད་ཚད་དང་བརྒལ་བའི་བཏང་བྱས་པད་ཁོ་རང་མི་གི་བརྩི་འཇོག་གང་ལ་མེད་པའི་ཐོག་ནས་དེ་འདྲའི་ཚད་དང་བརྒལ་བའི་བཏང་དུས་སྒང་ལ་ཁོས་གི་ཨ་ནི་འདི་འགྲོ་བ་མི་གི་ཐོབ་ཐང་གི་ཐོག་ནས་བརྒྱུད་ནས་ཨ་ནི་པེ་ཊི་ཤན་བཏང་ཡག་མ་བྱས་མང་པོ་བྱེད་དུས་སྒང་ལ་ཨ་ནི་སུ་མོ་ཊོ་བཏང་ནས་ཨ་ནི་ཡང་ཁོ་ལ་སྐྱོབ་ཡ། འོ་དེ་འདྲའི་གཅིག་ཨ་ནི་ཡང་ད་ལྟ་ལུང་པ་ནང་ལ་གྲོང་གསེབ་ནང་ཡིན་ན་རེད། ད་སྤྱི་བཏང་གི་ཁྲིམས་ཀྱི་ཐོག་ནས་དྲང་པོ་མ་རག་ནས་ཨ་ནི་གཞན་པ་ལ་ཐོབ་བསྡད་རྒྱུ་ཡིན་ན་སུ་མོ་ཊོ་གཞུང་གི་སུ་མོ་ཊོ་བཏང་གི་ཡོད་རེད། ད་ལྟ་ཁྲིམས་ཀྱི་ཐོག་ནས་རོ། དཔེར་ན་རྒྱ་གར་ནང་ལ་རེབ་ཀེ་སི་དཔེ་མང་པོ་ཡོད་རེད། ཨ་ནི་སྐྱོ་བོ་ལ་སུ་གཅིག་རོགས་པ་བྱེད་ཐུབ་མཁན་ཡོད་མ་རེད། དཔལ་འབྱོར་གྱི་ཐོག་ནས་ཁྲིམས་སྒང་ལ་འགྲོ་ཐུབ་མཁན་ཡོད་མ་རེད། ཨ་ནི་གཞུང་གིས་ག་རེ་བྱེད་ཀྱི་ཡོད་རེད། གཞུང་གིས་རང་གི་ཨ་ནི་ཕར་ཕྱོགས་ལ་སུ་མོ་ཊོ་བཏང་ནས་མི་འདི་ལ་ཉེས་པ་བཏང་གི་ཡོད་རེད། ད་སུ་ཡིན་ན་ཀལ་པི་རིཊ་སུ་ཡིན་ན་ད་ད་ག་རང་དང་འདི་ལ་སུ་མོ་ཊོ་ཟེར། ད་ང་ཚོས་ཀྱི་སུ་མོ་ཊོ་གཅིག་བཏང་རེད། ཁྲིམས་ནང་ཡོད་མ་རེད། གལ་ཡོད་མ་རེད། ད་འདི་ཁྲིམས་འདི་ག་རེ་བཏང་རེད་ལབ་ན་ང་ཚོ་སྤྱི་འཐུས་11འདི་འོས་ཤོག་ཁོ་རང་མེད་པ་བླུག་ཡས་མེད་པ་བཟོས་རེད། དེ་ཚོ་ཕྱིར་འཐེན་བྱེད་དགོས་ཀྱི་ཡོད་རེད་ད། དངོས་གནས། དེ་སུ་མོ་ཊོ་བཏང་སྟངས་འདི་འདྲ་མ་རེད་བ་ཁྲིམས། ད་ལྟ་དུས་ཚོད་འདི་ལ་གལ་ཆེ་ནང་ནས་དོན་ཆེན་འདི་འདི་གཉིས་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། མ་ཡིན་པ་གསལ་བཤད་སྐོར་ར་རྐྱང་རྐྱང་བརྒྱབ་ནས་ད་ཉི་མ་ཉིན་གང་དུས་ཚོད་ཚང་མ་གསལ་བཤད་སྒང་ལ་འགྲོ་བསྡད་ཀྱི་འདུག་ང་ཚོའི་སྤྱི་འཐུས་བགྲོ་གླེང་འདི། གྲོས་ཚོགས་འདི། དངོས་གནས་ཁོ་རང་མི་མང་ཚོ་ད་སོ་སོ་གཉིད་ཚེ་ན་ཚེ་རིང་རེད་བ། འདི་དཀའ་ངལ་ཚང་མ་ང་ཚོ་མི་མང་དཀྱུས་མ་རེད་མི་འདུག་འདི་ད་ལྟ་ད་འདུག་བྱེད་སྔོག་ཡོང་དུས་སྒང་ལ་ཚང་མ་སྒང་གི་མི་རེད་འདུག་ད་སྒང་གི་མི་རེད་འདུག་ད་ཇུས་ཚང་མ་ད་ག་ལེ་ག་ལེ་ཧ་གོ་ཡོང་གི་འདུག་ག་ལེ་ག་ལེ། ཚང་མ་སུ་ཡིན་མིན་ཧ་གོ་འདུག་སྔོན་མ་ག་རེ་བྱེད་ཀྱི་འདུག་ད་ད་ལྟ་ག་པར་སླེབས་འདུག་གནས་སྟངས་ག་རེ་བྱེད་ཀྱི་འདུག་རྒྱབ་ལོགས་ནས་ཚང་མ་ཧ་གོ་ཡོང་། ད་དུང་མང་རུ་ཧ་གོ་གི་རེད། ང་ཚོ་རྙོག་དྲ་བཟོ་མཁན་དེ་ང་ཚོ་རེད་མི་འདུག་ང་ཚོ་མི་མང་ཅང་སེ་བྱེད་དགོས་འདུག་གང་གི་མི་རེད་འདུག་ད། ད་རྣམ་པ་ཚོ་ཏོག་ཙམ་ཧ་གོ་ཡ་ཡིན་ན་ཧ་གོ་ཡ་གི་དུས་ཚོད་སླེབས་ཡོད་ད། རེད་བ། ད་འདི་འདྲའི་ཅིག་ང་རང་སེམས་པ་ཚོར་གྱི་འདུག་རེད་བ། རྣམ་པ་ཚོ་གང་མང་མང་རྣམ་པ་ཚོ་གི་ཆ་ཤས་ལེན་ནས་ད་རིང་འདི་ལ་གྲོས་ཆོད་འདི་ང་ཚོས་གི་གཙང་མ་མ་བཟོས་པ་ཡིན་ན། འདི་འདྲའི་བཞག་བསྡད་པ་ཡིན་ན་ཨ་ནི་ཏག་ཏག་བསྡད་ཀྱི་མ་རེད། ང་ཚོ་མ་འོངས་པ་ལ་བོ་ལུག་ཚར་ད། ད་ག་རང་ནས་བོ་ལུག་ཚར་ད། འདི་རྣམ་པ་ཚོ་དགོངས་པ་བཞེས་དགོས་འདུག་སྤྱི་འཐུས་རྣམ་པ་ཚོ་ལ་འབོད་སྐུལ་ཡང་བསྐྱར་ཞུ་ཡ་ཡོད། འདི་དེ་འདྲའི་བཞག་བཞག་པ་ཡིན་ན། ད་ང་ཚོ་མ་འོངས་པ་ལ་ག་པར་སླེབས་ཀྱི་རེད། དྲི་བ་འདི་རེད་ད། མ་འོངས་པ་ལ་ག་པར་སླེབས་ཀྱི་རེད་ད། སྤྱི་འཐུས་རྣམ་པ་ཚོ་ལ་དྲི་བ་རེད་ད་འདི། འདི་དེ་འདྲའི་བཞག་ཡ་དང་དེ་གཡུག་ད་འདི་འགྲིག་འགྲོ་གི་རེད་ལབ་ཡ་དེ་འདྲའི་མ་རེད། འདི་ཁྲིམས་ཀྱི་ཐོག་ནས་ད་ཏག་ཏག་ཆགས་ཀྱི་ཡོད་མ་རེད། ཁྲིམས་ཀྱི་ཐོག་ནས་འཁྲི་ཐག་མང་པོ་ཅིག་བརྒྱབ་ཡོད་རེད། འདི་འཁྲི་ཐག་དེ་གློད་མ་ཐུབ་པ་ཡིན་ན་འདི་ང་ཚོ་ག་འདྲས་འགྲོ་གས་ད། ང་ཚོ་ག་འདྲས་མཇུག་སྐྱོང་གས་ད། གཞུང་འདི་འཛིན་སྐྱོང་ག་འདྲས་བྱེད་གས་དྲི་བ་འདི་རེད་ད། དྲི་བ་དེ་འདྲ་འདུག་འདི་ལ། ཡ་རྣམ་པ་ཚོ། ཇོན་བྱེད་མཁན་ཡོད་ན་ཕེབས་ཤོག་ཨ། རྣམ་པ་ཚོ་ཡང་ཌིས་ཀ་སི་བྱེད་ཡ་དེ་འདྲས་རྣམ་པ་ཚོ་ཡང་གསུང་ཡ་ཡོད་ན་ཕེབས་ཤོག་ཞུ་ཡ་ཡིན་ད། དེ་ནས་ད་ལྟ་ད་དམིགས་བསལ་དྲི་བ་གང་ཡང་མི་འདུག་དེ་ནས་སྐར་མ་གཉིས་གསུམ་བསྡད་བྱས་ནི་དགོངས་པ་ཞུ་ཡ་ཡིན་རོ། ད་ང་རང་ཚོ་གྲོས་ཚོགས་ཀྱི་ནང་ལ་ནི་དངོས་གནས་ཁོ་རང་ད་ཅིག་ག་ལབ་ར་ད། གསལ་བཤད་ཁོ་རང་སྒང་ལ་དུས་ཚོད་མང་ང་འགྲོ་བསྡད་པ་ཅིག་ངས་ཀྱི་དེ་འདྲའི་འདྲ་བོ་ཅིག་ཚོར་སོང་ར། རྣམ་པ་ཚོ་ག་འདྲ་ཚོར་ཡིན་ན་ངས་ཀྱི་མི་ཤེས་རོ། ད་ག་རེ་ཞུ་བར་ད། ང་རང་ཚོ་གི་དངོས་གནས་མི་མང་དེ་ཚོ་སྤྱང་པོ་བྱེད་དགོས་འདུག་ང་ཚོ་གི་མི་མང་དམངས་དེ་ཚོ་དངོས་གནས་ཁོ་རང་དྲང་པོ་ཞུ་བ་ཡིན་ན་ང་ཚོ་མི་མང་དམངས་ལ་ཁག་མི་འདུག་རེད་བ། འདི་སྒང་གི་ཁ་ཤས་ཅིག་གིས་བཟོས་བཞག་རྒྱུ་ཅིག་ཡིན་པ་ཅིག་གསལ་བོ་ཞུ་ཅིག་ད་རེས་ཧ་གོ་ཡོང་གི་འདུག་ད་དུང་མང་ང་ག་ལེ་ག་ལེ་ཧ་གོ་ཡོང་གི་རེད། འགྲུལ་པ་དང་མ་སོང་ན་མར་ཅིག་ལུག་ཡོང་དུས་སྒང་ལ་གནས་དེ་མར་པོ་ར་ཐོན་ཡོང་གི་རེད་བ། དེ་ཅིག་ཞུ་ཡ་ཡིན། ཨ་ནི་ང་རང་ཚོ་ཚང་མ་ད་འདི་ཚོ་སྒང་ལ་དངོས་གནས་ཁོ་རང་སྐད་ཆ་མང་བཤད། ང་རང་ཚོ་གཞུང་ང་རང་ཚོ་གི་རྡོག་རྡོག་འདི་ང་རང་ཚོ་ཡག་པོ་ཆགས་ཡ་ཆེད་དུ། ང་རང་ཚོ་གི་འདི་གཞུང་འདི་ཡག་པོ་ཆགས་ཡ་དང་། ཨ་ནི་ཅིག་སྤྱི་ཚོགས་འདི་ཡར་རྒྱས་འགྲོ་ཡ་དང་དེ་འདྲའི་སྒང་ལ་ང་རང་ཚོ་སྤུངས་དགོས་ཀྱི་ཡོད་རེད། སྐད་ཆ་བཤད་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་བྱེད་དགོས་ཀྱི་ཡོད་རེད། ད་དམིགས་བསལ་གྱི་ཆོས་བརྒྱུད་སྤྱི་འཐུས་དེ་ཚོ་ར། དམིགས་བསལ་གྱི་ད་དེ་ཚོ་དངོས་གནས་ཁོ་རང་ང་ཚོ་གི་ཀ་བ་དངོས་གནས་ཡོད་ན་མེད་ན་རྒྱབ་ཀྱི་བེག་བོན་ཁོ་ཚོ་རེད་དོ། དངོས་གནས་སྟངས་འཛིན་ཡག་པོ་གནང་གི་འདུག་དེ་ད་ལྟ་རྒྱལ་བ་རིན་པོ་ཆེ་ཁོང་གིས་སྔོན་མ་གསུང་གི་འདུག་རྒྱལ་བ་རིན་པོ་ཆེ་ཁོང་གིས། སྟངས་འཛིན་ཡག་པོ་གནང་གི་འདུག་བཀར་གི་འདུག་སྤྱི་འཐུས་བཀར་གི་འདུག་ལབ་ག་རེ་བྱས་ནས་གསུང་གི་ཡོད་རེད། དེ་དཔེ་མ་སྲིད་ཀྱི་གལ་ཆེན་པོ་ཅིག་འདི་གལ་ཆེན་པོ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། ང་ཚོ་སྟངས་འཛིན་འདི་རེད་བ། དངོས་གནས་རྣམ་པ་ཚོ་འདི་འདྲའི་གི་ཐོག་ལ་རེད་བ། དཔེ་གཅིག་གིས་གཅིག་ལ་སྡུག་པ་དང་ཞེ་པོ་ཅིག་ག་ལབ་དགོས་རེད། ད་སྤྱི་པའི་དོན་དུ་སྐད་ཆ་སྤུངས་ནས་བཤད་མཁན་ལྷག་བསམ་བཤད་བསྡད་མཁན་དེ་ཚོ་ཆོས་བརྒྱུད་སྤྱི་འཐུས་རེད་ཡིན་ན་རེད། ད་ལྟ་ད་དཔེར་ན་ད་ལྟ་འཇུ་ཆེན་དཀོན་མཆོག་ཆོས་སྒྲོན་འདྲ་བོ་དེ་ཚོ་དཔེ་མ་སྲིད་ཀྱི་ཁ་རི་ཁ་ཐུག་བསམ་ཕོད་བཤད་ཕོད། ཚང་མ་བྱེད་ཐུབ་མཁན་ཅིག་རེད་ད། དེ་ཚོ་སུ་ལ་ཕན་གྱི་ཡོད་རེད། ང་ཚོ་སྤྱི་ལ་ཕན་གྱི་ཡོད་རེད་ད། དེ་ཚོ་སྟངས་འཛིན་སྒང་ལ་རེད་བ། དཔེ་གལ་ཆེན་པོ་རེད་བ་དེ་ཚོ། དངོས་གནས་རྣམ་པ་ཚོ་ད། ང་རང་ཚོ་གཉིད་སད་རན་རེད་ད། དམངས་གཙོ་ལབ་ཡ་དེ། ངས་དུས་རྒྱུན་དུ་ད་སྔོན་མ་ནས་བཤད་བསྡད་ཀྱི་དམངས་གཙོ་ལབ་ཡ་དེ། ཚང་མས་ཀྱི་སོ་སོ་གི་དགོངས་ཚུལ་བཤད་ཆོག་གི་ཡོད་རེད། འདི་ང་ཚོ་གི་གཞི་རྩའི་གི་འགྲོ་བ་མི་གི་ཐོབ་ཐང་རེད། ད་མི་ལ་གནོད་སྐྱེལ་དང་ད་ནི་ཅིག་ག་ལ་བར་ད་ཚིག་རྩུབ་དང་འབུར་འཇོམས་དང་འདི་ཚོ་རིགས་འདི་ཚོ་ཁྲིམས་འགལ་གྱི་ཡོད་རེད། སོ་སོ་གི་སྐད་ཆ་བཤད་འདི་གི་སོ་སོ་ལ་སྨྲ་བརྗོད་རང་དབང་འདི་ཚང་མ་ལ་ཡོད་རེད། འདི་ཚང་མ་གཅིག་གིས་གཅིག་ལ་གུས་ཞབས་བྱེད་ཐུབ་ན་ཡག་པོ་ཡོད་རེད། ད་དངོས་གནས་ཁོ་ར་བཟང་སྤྱོད་དང་འགལ་བའི་གི་དཔེར་ན། སྐུ་ངོ་སྤེན་པ་ཚེ་རིང་ཡིན་ན་རེད། འདས་པའི་ལོ་རྒྱུས་ནང་ལ་ད་ལྟ་དཔེ་ག་ས་སྲིད་སྐྱོང་བློ་བཟང་སེང་གེ་ཡིན་ན་རེད། དེ་གས་ལ་ཡ་དཔེ་ཁོ་ར་སྡུག་རེ་སྡུག་ཟེར་སྒེར་གྱི་འདི་བྱིན་ཞིག་ཏོ་འདི་ཚོ་བཟང་སྤྱོད་འགལ་གྱི་ཡོད་རེད། འདི་མཐུན་གྱི་ཡོད་མ་རེད། འདི་འགྲོ་བ་མིའི་ཐོབ་ཐང་ལབ་ཀྱི་ཡོད་མ་རེད་ད། བཟང་སྤྱོད་གཅིག་པོ་མ་རེད་འདི། འདི་དངོས་གནས་ཁོ་རང་མི་གི་སྤྱོད་པ་དང་ཚང་མ་འགལ་གྱི་ཡོད་རེད། ཚང་མ་འགལ་གྱི་ཡོད་རེད་ད་འདི་རེད་བ། ད་མཐའ་མ་འདི་ངས་ད་ག་རང་ཡིན། ད་རྣམ་པ་ཚོ་དྲི་བ་མེད་ན་སྐར་མ་གཅིག་གཉིས་ཤིག་བསྡད་བྱས་འདི་ནས་དགོངས་པ་ཞུ་ཡས་རེད་བ། མཐའ་སྡོམ་འདི་ག་རེ་ཞུ་དགོས་ལབ་པ་ཡིན་ན་སྤྱི་འཐུས་རྣམས་ལ་རེ་སྐུལ་འདི་ལ། ད་རིང་འདི་ལ། དོན་ཚན་39འདི་ད་རྣམ་པ་ཚོ་གི་ད་འདི་གི་ཐོག་ལ་ཡ་གཅིག་གཙང་མ་བཟོས་མ་ཐུབ་པ་ཡིན་ན། འདི་མ་འོངས་པ་ལ་ང་ཚོ་ཚང་མ་ད་དུང་འཁོན་འཛིང་ནང་ལ་བྱས། རྙོག་དྲ་ནང་ལ་བྱས། ཕྱོགས་པ་ཕྱོགས་པ་ཆགས་ནས་ཨ་ནི་རྙོག་དྲ་བཤད་བསྡད་ཡ་དང་གཅིག་གིས་གཅིག་ལ་ཡ། ད་འདི་ངས་རྐང་བཙུགས་ནས་བཞག་གི་ཡོད་རེད་བསམ་བྱས་ངོས་འཛིན་བྱེད་ཀྱི་ཡིན། ད་རིང་འདི་ལ་གཙང་མ་མ་བཟོས་པ་ཡིན་ན། ཨ་ནི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ཨ་ནི་འདི་ག་ལ་ཡང་བསྐྱར་ང་ཡང་བསྐྱར་ཅིག་རི་པིཊ་ལབ་ཀྱི་འདུག་བསྐྱར་བཤད་ཅིག་ག་རེ་བྱེད་ཡས་ལབ་པ་ཡིན་ན། སྤྱི་འཐུས་རྣམ་པ་ད་ལྟ་21 22འདི་ཚོ་ག་རེ་ཡིན་ན། ཕྱེད་ཀ་འདི། ད་འདི་དགོངས་སྲིད་ཀྱི་རེད་བ། ད་དོན་ཚན་39སྒང་ལ་ཅིག་བྱེད་ཀ་བྱེད་ན་ང་ཚོ་གིས་འདི་བསྐྱར་བཅོས་བྱེད་ཡིན་ལབ་པ་ཡིན་ན། ད་ང་ཚོ་སྔོན་མ་ནས་བྱས་བཞག་རྒྱུ་དེ་ཚོ་མྱང་གི་རེད། ཨོ་སྲིད་སྐྱོང་སྤེན་པ་ཚེ་རིང་མྱང་གི་རེད། འདི་ག་ས་ཁོ་རང་གི་རྐུབ་བཀྱག་བརླག་གི་རེད་ལབ་ན་འདི་བརླག་གི་མ་རེད་ནམ་ཡང་། ཁྲིམས་འདི་འགྲོ་སྟངས་འདི་ཁོ་ཡང་བསྐྱར་དམ་འབུལ་ཞུ་ཡ་རེད་ད། ཨ་ནི་འདི་གཙང་མ་བཟོས་བྱས་ག་རེ་བྱེད་དགོས་ན། གྲོས་ཆོད་39འདི་ཕར་སྔོན་མ་ག་འདྲས་བྱེད་དོ། ད་ཚུར་ང་རང་ཚོ་གི་ག་འདྲས་འདི་བྱེད་གས་རེད་བ། འདི་སྒང་ལ་བགྲོ་གླེང་བྱས་ནས་ཨ་ནི་དམ་འབུལ་ཞུ་ཡ་རེད་རེད་བ། འོ་དེ་འདྲས་རེད། ཁྲིམས་ཀྱི་འགྲོ་སྟངས་དེ་འདྲས་རེད་ཤག་རྒྱ་གར་གྱི་ཁྲིམས་ནང་ལ་འོ་དེ་འདྲས་ཆགས་བསྡད་ཤག་འདི་སྔོན་གྱི་ཕྱག་ལས་གནང་བཞག་རྒྱུ་ད་ཟླ་བ་9་10་འགྲོ་གི་ཡོད་རེད། འདི་ལ་ཡ་རྩིས་མེད་བཏང་ཡ་དེ་འདྲས་གང་ཡང་མི་འདུག་དམ་འབུལ་དེ་འགོ་ནས་ཞུ་ཡ་རེད་ཤག་འགོ་ནས་ཚང་མ་འགོ་ནས་ཞུ་ཡ་བྱས་ཨ་འདུག་འགྲོ་ཡ་རེད་ཤག་འདི་དེ་གཅིག་བྱས་ཨ་ནི་སུ་མོ་རེད། དེ་རྣམ་པ་ཚོ་ཚང་མ་གི་ད་ཡིན་གཅིག་མིན་གཅིག་ཐུགས་ལ་བཞག་རོགས་གནང་། ད་ང་རང་ཚོ་གི་དངོས་གནས་ཁོ་རང་ཅིག་ཁ་ལོ་མི་མང་དེ་ཚོ་ད་ཁ་ནས་ཅིག་སེམས་ནང་བསམ་ནས་བསྡད་མ་བསྡད་པ་བྱས། དངོས་གནས་དོན་ཡས་ཀྱི་དུས་ཚོད་སླེབས་རེད། ང་ཚོའི་གི་དུས་ཚོད་ཉག་ཕྲ་པོ་འདི་འདྲའི་ཅིག་ལ་ད་ང་ཚོའི་གི་ལུང་པ་སྐྱབས་བཅོལ་འདི་ད་ག་རང་ལ་གནས་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ལས་རྒྱུ་འབྲས་འགྲོ་གི་མ་རེད་ད། དངོས་གནས་ཁོ་ར། ད་ང་ཚོ་འཛམ་བུ་གླིང་ཚང་མ་ཡར་རྒྱས་འགྲོ་གི་རེད། ད་ང་ཚོ་ཡར་རྒྱས་འགྲོ་གི་ར། ང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་གི་ར། ད་དེ་འདྲའི་སྒང་གི་ཁ་ཤས་ཅིག་གིས་དེ་འདྲའི་བཅུས་བསྡད་རྒྱུ་དེ་འདྲའི་འོག་ལ་འགྲོ་བསྡད་པ་ཡིན་ན། ང་ཚོ་མི་རབས་ད་དུང་མང་པོ་འགོར་གི་རེད། འོག་ལ་བསྡད་ནས་འོག་ལ་རང་ལྷག་བསྡད་ཀྱི་རེད། ག་བ་ལ་སླེབས་ཀྱི་མ་རེད། ད་དཔལ་འབྱོར་གྱི་ཐོག་ལ་སླེབས་ཀྱི་མ་རེད། སྐྱོ་བོ་རང་འཇགས་བསྡད་ཀྱི་རེད། སྐྱོ་བོ་རང་འཇགས། འཛམ་བུ་གླིང་སུ་གཅིག་གིས་ཇུས་གཏོགས་བྱེད་ཀྱི་མ་རེད། འཛམ་བུ་གླིང་སུ་གཅིག་གིས་གང་ཡང་བྱེད་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ང་ཚོ་ལ་ག་རེ་ཡོད་མ་རེད། དཔལ་འབྱོར་དེ་མེད་ན་ཤེས་ཡོན་དེ་རག་གི་མ་རེད། ཡག་པོ་ཅིག་རེད་བ། ཨ་ནི་འཛམ་བུ་གླིང་གི་ནང་ལ་ཤེས་ཡོན་དེ་མེད་པ་ཡིན་ན་འཛམ་བུ་གླིང་གི་ནང་ལ་ཁ་གྲག་ཡ་དེ་སླེབས་ཐུབ་ཀྱི་ཡོད་མ་རེད། རེད་བ། ཨ་ནི་ད་དུང་ང་རང་ཚོ་གི་ད་གཞོན་སྐྱེས་མང་པོ་ཅིག་ཕྱི་རྒྱལ་ཁབ་ལ་སྐྱེས་བསྡད་རྒྱུ་དེ་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་ཅིག་བོད་གཞུང་ལ་ད་ད་ལྟ་ཅིག་ནེཊ་ཝོག་བཟོས་ནས་ཤེས་རིག་བརྒྱུད་ནས་འདི་འདྲ་ཅིག་བྱེད་ཐུབ་པ་ཡིན་ན། གཞོན་སྐྱེས་མང་པོ་ཅིག་ཕྱག་ལས་ཕ་གིར་གནང་ཐུབ་པ་ཡིན་ན། དངོས་གནས་ཁོ་རང་ང་རང་ཚོ་གི་གཞོན་སྐྱེས་ནང་ནས་པོ་ལི་ཊི་ཤན་ཆགས་མཁན་མང་པོ་ཡོད་རེད། འདི་གཞུག་མ་སོ་སོ་ལུང་པ་ལ་ལོག་ནས་ཨ་རི། ཁེ་ན་ཌ། སྦེལ་ཇམ། ད་སུད་སི་ག་བ་ཡིན་ན་ཧྥ་རན་སི། འདི་ཚོ་ལ་ལོག་ནས་འདི་ཚོ་གཞུག་མ་ཕ་གི་ལ་པོ་ལི་ཊི་ཤན་ཆགས་ནས་བོད་པ་ཆགས་བསྡད་ཡོད་ད། ཁོང་ཚོ་གི་བོད་དོན་ཐོག་ལ་ལས་ཀ་བྱེད་རོགས། ཤེས་ཡོན་ལབ་ཡ་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ཤེས་ཡོན་དེ་ལ་སྤྲད་ཡ་ལ་དཔལ་འབྱོར་དགོས་རེད། ད་དཔལ་འབྱོར་མེད་པ་ཡིན་ན་ང་ཚོ་ཕྱི་རྒྱལ་ཁབ་ལ་འབྲེལ་བ་བྱེད་ཐུབ་ཀྱི་མ་རེད་ད། ང་རང་ཚོ་གཞོན་སྐྱེས་དེ་ཚོ་མཐུད་ཐུབ་ཀྱི་མ་རེད་འབྲེལ་བ། གང་ཡིན་ཟེར་ན་ང་ཚོ་གི་མཐུན་རྐྱེན་སྤྲད་ཐུབ་ཀྱི་མ་རེད། དཔལ་འབྱོར་ཡིན་གཅིག་མིན་གཅིག་དགོས་རེད་ད་འདི་ལ་རེད་བ། ང་རང་ཚོ་གི་གཞོན་སྐྱེས་འབྲེལ་མཐུད་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་ད་རྣམ་པ་ཚོ་མཛད་གཙོ་རྣམ་པ་ཚོ་ལ་འདི་ཞུ་ཡས་ལ། ཕྱི་རྒྱལ་ཁབ་ནང་བསྡད་མཁན་གཞོན་སྐྱེས་ཚང་མ་University Graduated མང་པོ་ཡོད་རེད། འདི་ཚོ་སེམས་ཐག་ཉེ་བོ་བཟོས་བྱས། ཨ་ནི་ཞབས་ཕྱི་ཞུ་ཡས་དང་ཨ་ནི་Interconnected ཆགས་ན། ཏན་ཏན་ཁོ་རང་ང་ཚོ་ཡར་རྒྱས་ཆེན་པོ་ཞིག་འགྲོ་གི་རེད་བསམ་གྱི་འདུག་ང་ཚོ་རྩ་དོན་སྒང་ལ་ཡར་རྒྱས་ཆེ་ཤོས་དེ་གཞོན་སྐྱེས་ཀྱི་འཛམ་བུ་གླིང་གི་ནང་ལོགས་ལ་ཡ། སོ་སོ་སོ་གི་མི་སེར་ས་ཆ་ལུང་པ་གི་ནང་ལ་མི་སེར་དེ་ཚོ་གི་འགུལ་སྐྱོད་རྒྱག་ཐུབ་རེད། གཞན་པ་སུ་གཅིག་གིས་འགུལ་སྐྱོད་རྒྱག་ཐུབ་མ་རེད། ད་ང་ཚོ་ག་རེ་མ་ག་རེ་བྱེད་ན་ད་ཅིག་ག་ལ་བར་ད་ག་ཚད་ཅིག་ཐབས་ཇུས་བྱས་པ་ཡིན་ན་རྒྱ་ནག་གི་འོག་ལ་ང་ཚོ་ནམ་ཡང་ད་ག་ལ་བར་རྒྱ་ནག་གིས་ང་ཚོ་ལ་ཅིག་གུ་ཡངས་བཏང་ཡ་ལབ་ཡ་དེ་100%་ནས་99་ཡོད་མ་རེད་ཞུ་ཡ་ཡིན། ད་འདི་ད་ལྟ་འདས་པའི་གི་ལོ་རྒྱུས་ཁོ་རང་ནང་ལ་ད་ལྟ་བར་དུ་དང་ད་དུང་འཛམ་བུ་གླིང་ལ་མངའ་འོག་ག་འདྲས་སྡོད་ཀྱི་འདུག་རྒྱ་མི་གི་དེ་འཛམ་བུ་གླིང་གི་མཐོང་གི་ཡོད་རེད། ཧ་གོ་གི་ཡོད་རེད། ད་དེ་གིས་ཀྱི་ད་དཔུང་ཤུགས་ཀྱི་ནུས་པ་ཡོད་རེད། དེ་ཚོ་ལ་འབུར་འཇོམས་ཀྱི་ནུས་པ་ཡོད་རེད། ཨ་ནི་UNO་ནས་བྱས་མར་བརྩིས་པ་ཡིན་ན་ཚང་མ་པེ་ཤ་ཟ་མཁན་རྐྱང་རྐྱང་ཆགས་བསྡད་ཡོད་རེད། ཁོ་ཚོའི་འོག་ལ་ཆ་ཚང་ཆགས་བསྡད་ཡོད་རེད། དེ་འདྲ་རེད། ད་རྣམ་པ་ཚོ་ད་ག་རང་རེད། ད་རྣམ་པ་ཚོ་ད་ག་རང་ཡིན།